རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཆ་དེབ་ཕྲེང་གཉིས་པ་ཤོག་གྲངས་297ནི། ཀེམ་བོ་ཌི་ཡའི་གྲོས་ཚོགས་འཐུས་མི་གསུམ་ནས་རྒྱ་ནག་གཞུང་གིས་བོད་མི་ཚོར་དམ་དྲག་གི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པའི་རེ་འདུན་ཤུགས་ཆེ་བཏོན་པ། ཕྱི་ལོ་2011ཟླ་12པའི་ཚེས་16རེས་གཟའ་པ་སངས། ཀེམ་བོ་ཌི་ཡའི་གྲོས་ཚོགས་འཐུས་མི་སན་ཅའི་མཆོག་དང་སྐུ་ཞབས་ཅིམ་ཅཱ་ནི་མཆོག་སྐུ་ཞབས་ཡོན་ཐེ་རོ་མཆོག་བཅས་གསུམ་ནས་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་འོག་ད་ཆ་བོད་མི་རྣམས་འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་ལ་བསྟུད་མར་ངོ་རྒོལ་བྱེད་དགོས་བྱུང་བར་བརྟེན། དམ་དྲག་ཅན་གྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་ཐོག་བོད་ཀྱི་གནད་དོན་སེལ་ཆེད་གྲོས་མོལ་བྱེད་དགོས་པའི་རེ་འདུན་ཤུགས་ཆེ་བཏོན་པའི་ཞུ་སྙན་ནང་འཁོད་དོན། ཉེ་ལམ་དབྱིན་ཇིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱ་ནག་གཞུང་གིས་བོད་མི་ཚོར་དྲང་བདེན་མིན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་འཕྲལ་དུ་མཚམས་འཇོག་དགོས་པའི་རེ་འདུན་བཏོན་པ་དེར་མཐའ་གཅིག་ཏུ་རྒྱབ་སྐྱོར་ཞུ་རྒྱུ་ཡིན། རང་ལོ་35སོན་པ་ནང་པའི་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་ཕྱིན་པ་དེ་ནི་འདི་ལོའི་ཕྱི་ཟླ་3པ་ནས་བོད་མི་རང་ལུས་མེར་སྲེག་གཏོང་མཁན་11པ་དེ་ཆགས་ཡོད། རང་ལུས་མེར་སྲེག་བཏང་བའི་བྱ་སྤྱོད་ནི། དེ་སྔ་བོད་མི་ཚོའི་ཁྲོད་བྱུང་མྱོང་མེད་པའི་འུ་ཐུག་གི་ཐབས་ལམ་ཞིག་ང་ཚོའི་མིག་མདུན་དུ་མཐོང་བཞིན་ཡོད། ལོ་ངོ་བཅུ་ཕྲག་རིང་བོད་མི་ཚོས་རྒྱ་ནག་གི་དབང་སྒྱུར་འོག་དུས་རྟག་ཏུ་དཀའ་སྡུག་དང་གཉའ་གནོན། འཇིགས་སྣང་། དྲག་རྩུབ་སོགས་ཀྱི་འོག་དཀའ་སྡུག་ཚད་མེད་མྱངས་པའི་ཁར། ད་དུང་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་བརྟེན། འུ་ཐུག་ཐབས་ཟད་ཀྱིས་རང་ལུས་མེར་སྲེག་བཏང་དགོས་པ་དེར་ང་ཚོས་བསམ་ཤེས་ཐུབ་པ་ཞིག་ཡིན། བོད་མི་ཚོས་རང་ཉིད་ལ་ཡུལ་ཁྲིམས་ཀྱིས་སྲུང་སྐྱོབ་བྱེད་མི་ཐུབ་པ་དང་བཙོན་དུ་ལུས་ཚེ་མནར་གཅོད་ཚད་མེད་མྱོང་དགོས་པར་བརྟེན། ད་ཆ་ཁོང་ཚོས་རང་ལུས་མེར་སྲེག་གཏང་རྒྱུ་དེ་བདམས་པ་རེད། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རང་ལུས་མེར་སྲེག་བཏང་བའི་བྱ་སྤྱོད་དེ། ཧ་ཅང་ཧ་ཅང་འུ་ཐུག་ཆགས་པའི་གནས་སྟངས་ཡིན་སྐོར་བཀའ་སྩལ་ཡོད། ཉེ་ལམ་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་རང་ལུས་མེར་སྲེག་བཏང་བ་དེར་སྐྱོན་བརྗོད་བྱས་པ་མ་ཟད། བྱ་སྤྱོད་དེ་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་བོད་དོན་རྒྱབ་སྐྱོར་བ་ཚོས་བརྒྱུད་སྐུར་བྱེད་ཀྱི་ཡོད་པའི་བསྙོན་འཛུགས་བྱས་ཡོད། རྒྱ་ནག་དཔོན་རིགས་ཚོས་འདས་པའི་བྱེད་ཕྱོགས་དང་སྲིད་བྱུས་ནོར་འཁྲུལ་བྱུང་བ་དེར་བསམ་ཞིབ་བྱ་རྒྱུའི་ཚབ་ཏུ། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་སྐྱོན་བརྗོད་བྱེད་བཞིན་ཡོད། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་སྐུ་པར་སྒྲིག་གཤོམ་དང་ཁོང་ལ་སྨོན་ལམ་རྒྱག་རྒྱུ། ཁོང་གི་སྐུ་པར་ཚེ་སྲུང་བཟོས་ཏེ་འདོགས་རྒྱུ། ཁོང་གི་ཞལ་འདོན་གསུངས་པའི་སྒྲ་ལག་ཐོགས་ཁ་པར་གྱི་འབོད་སྒྲར་བེད་སྤྱོད་བྱས་པ་སོགས་ནི་རྒྱ་ནག་ནང་ཉེས་ཅན་པར་ངོས་འཛིན་བྱེད་བཞིན་ཡོད། དེ་ལྟར་ན་ཡང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རྒྱ་ནག་དཔོན་རིགས་ཚོ་དང་ལྷན་གྲོས་མོལ་གྱི་ལམ་ནས་བོད་ཀྱི་དཀའ་ངལ་སེལ་ཐབས་མཛད་བཞིན་ཡོད། གྲོས་མཐུན་དོན་ཚན་བདུན་ལ་རྒྱ་ནག་གཞུང་ཕྱོགས་ནས་རྩིས་མེད་རྡོག་རོལ་བཏང་བ་མ་ཟད། བོད་མི་ཚོར་དམ་དྲག་མུ་མཐུད་བྱེད་བཞིན་ཡོད། གལ་ཏེ་རྒྱ་ནག་གཞུང་གིས་ད་བར་རྒྱ་ནག་ནང་གྲངས་ཉུང་མི་རིགས་གཞན་སུ་ལའང་མེད་པའི་བོད་མི་ཚོར་གྲོས་མཐུན་དོན་ཚན་17གྱི་ཆ་རྐྱེན་སྤྲད་ཡོད་སྐོར་བརྗོད་པ་དེ་ཁ་དན་ཚིག་ལ་གནས་པ་ཞིག་ཡིན་ཚེ། གྲོས་མཐུན་ནང་གསལ་བའི་དོན་ཚན་དེ་དག་ལག་བསྟར་བྱ་རྒྱུ་མ་ཟད། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་བཞེངས་ཕྱོགས་ཐོག་ནས་ཁོང་དང་གྲོས་མོལ་བྱེད་དགོས་པ་ལས། དེ་ལས་ལྡོག་སྟེ་བོད་ནང་རྒྱ་མིའི་ལས་བྱེད་པ་ཚོས་ བོད་མི་ལོ་18་མན་ཆད་རྣམས་གཞུང་གི་སློབ་གྲྭར་འཇུག་དགོས་པ་དང་། གལ་ཏེ་ནང་མི་སུ་འདྲ་ཞིག་གིས་རང་ལོ་18་མན་ཆད་ཀྱི་ཕྲུ་གུ་གཞུང་གི་སློབ་གྲྭར་མ་བཏང་བར་དགོན་པར་ཆོས་ཞུགས་བྱས་པའམ། ཡང་ན་དགོན་པའི་ནང་ཆོས་ཀྱི་སློབ་སྦྱོང་ཆེད་བཏང་ཚེ། ཕྲུ་གུ་རེར་ཉེས་ཆད་རྒྱ་སྒོར་3000་སྤྲད་དགོས་པའི་ཁྲིམས་དེ་ད་ཆ་འབད་བརྩོན་འཕར་མའི་ཐོག་ལག་བསྟར་བྱེད་བཞིན་ཡོད་སྐོར་བརྗོད་ཀྱི་འདུག་ཉེས་ཆད་དེ་ནི་གྲོང་གསེབ་པ་ཞིག་གི་ཡོང་འབབ་ལ་གཞིགས་ཚེ་ཧ་ཅང་ཚད་མཐོན་པོ་ཆགས་ཡོད། བོད་མི་བློ་བསྒྱུར་མི་ཐུབ་པ་དེ་རྒྱ་མིས་ཤེས་དགོས། ད་ཆ་བོད་མིའི་འགོ་ཁྲིད་ཚོས་རྒྱ་ནག་དང་ལྷན་གྲོས་མོལ་རྒྱུན་འཁྱོངས་ཇི་འདྲ་བྱས་ཡོང་བསམ་པའི་བོད་མི་ཚོར་ཡིད་ཆེས་བརླག་རྒྱུའི་ཉེན་ཁ་ཡོད། དེར་བརྟེན་ང་ཚོས་རྒྱ་ནག་གཞུང་གིས་དམ་དྲག་འཕྲལ་དུ་མཚམས་འཇོག་བྱས་ཏེ། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ལྷན་དོན་དམ་གྱི་གྲོས་མོལ་ཡོང་རྒྱུའི་འབད་བརྩོན་གནང་རོགས་ཞུ་རྒྱུ་དེ་ཡིན། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོད་ནང་གནས་ཚུལ་གང་བྱུང་བ་དེར་དོ་སྣང་སྤྲོད་དགོས། གང་ཡིན་བརྗོད་ན། བོད་མི་ཚོས་རང་གི་དཀའ་ངལ་ལ་རྒྱལ་སྤྱི་ནས་དོ་སྣང་སླེབས་ཆེད་འུ་ཐུག་གི་བྱ་སྤྱོད་སྤེལ་བཞིན་ཡོད། དམ་དྲག་མུ་མཐུད་བྱས་པ་དེས་གནས་སྟངས་ཛ་དྲག་ཏུ་འགྲོ་རྒྱུ་རེད། ཕྱི་ལོ་2012་ལོའི་ས་བྱི་ལ་ཉེ་བ། ས་བྱི་ལ་ཉེ་བ་ཡིན། དེར་བརྟེན་ལོ་གསར་པའི་གོ་སྐབས་བཟུང་ནས་ང་ཚོས་རྒྱ་ནག་གཞུང་ལ་བོད་ཀྱི་གནད་དོན་སེལ་ཆེད་གྲོས་མོལ་གྱི་སྒོ་མོ་གསར་པ་ཞིག་འབྱེད་རྒྱུའི་བློ་སྤོབས་སྤྲོད་རྒྱུའི་གོ་སྐབས་གསར་པ་ཞིག་ཆགས་ཡོད་ཅེས་འཁོད་འདུག་པ་བཅས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་299་ནས། གྲྭ་བཀྲ་བྷེའི་གནས་སྟངས། བདུན་པར་ཕྱི་ལོ་2011ཟླ་12པའི་ཚེས་17། རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱས་པའི་ཀིརྟི་དགོན་པའི་གྲྭ་བཀྲ་བྷེ་ལགས་འབར་ཁམས་ཀྱི་དམག་མིའི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་ཀྱི་ཡོད་འདུག་རྩོམ་པ་པོ་འོད་ཟེར་ལགས་ཀྱིས་དྲ་རྒྱའི་སྟེང་གནས་ཚུལ་སྤེལ་བར་བལྟས་ན། ཕྱི་ལོ་2009ལོའི་ཟླ་2པའི་ཚེས་27ཉིན་རྔ་པ་རྫོང་ཐོག་ཏུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་བྱས་པའི་རྔ་པ་ཀིརྟི་དགོན་པའི་གྲྭ་བཀྲ་བྷེ་ལགས། རྒྱ་ནག་ཉེན་རྟོག་དམག་མིས་མེ་མདའ་བརྒྱབ་སྟེ་རྨས་སྐྱོན་བཟོས་རྗེས་འཛིན་བཟུང་བྱས་ཏེ། ད་བར་གར་ཡོད་ཅི་བྱུང་གི་གནས་ཚུལ་ཤེས་རྟོགས་བྱུང་མེད་ཀྱང་། ཉེ་ཆར་གྲྭ་བཀྲ་བྷེ་ལགས་ཁོང་གི་ཨ་མ་དང་མཉམ་དུ་རྔ་པ་བོད་རིགས་རང་སྐྱོང་ཁུལ་འབར་ཁམས་ཀྱི་དམག་མི་སྨན་ཁང་ཞིག་ཏུ་སྨན་བཅོས་བྱེད་ཀྱི་ཡོད་འདུག་ལ། ཉེ་བའི་དུས་སུ་ཁོང་གི་ཨ་མའི་སྤུན་མཆེད་ལ་གཞན་ནང་མི་གཞན་སུ་གཅིག་ཀྱང་ཐུག་འཕྲད་བྱེད་བཅུག་མེད་པར་དམ་དྲག་ནན་པོ་བྱེད་ཀྱི་ཡོད་འདུག་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། རྒྱ་ནག་གཞུང་གིས་གྲྭ་བཀྲ་བྷེ་ལགས་འཛིན་བཟུང་སྐབས་ཁོང་གི་ལག་པ་དང་རྐང་པ་གཡས་པ་གཉིས་ལ་མེ་མདའ་ཕོག་སྟེ། རྐང་པ་འཕྲོ་བརླག་ཏུ་ཕྱིན་ཡོད་པ་མ་ཟད། ཉེས་རྡུང་དེའི་ཁྲོད་ལག་གཡས་པ་ཡང་འགུལ་མི་ཐུབ་པའི་གནས་སུ་བསྐྱལ་ཡོད་འདུག་ལ། རང་ལུས་མེར་སྲེག་སྐབས་ཁོང་གི་གདོང་དང་ལུས་པོ་གཉིས་མེས་ཚིག་སྟེ། ད་ཆར་གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་པོ་ཆགས་ཡོད་འདུག་གསར་འགོད་པ། དང་པོ། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། དབྱིན་ཡུལ་གྲོས་ཚོགས་ནང་བོད་དོན་གླེང་བ། ཕྱི་ལོ་2011ཟླ་12པའི་ཚེས་17། རེས་གཟའ་སྤེན་པའི་གནས་ཚུལ་སྤེལ་དོན། ཕྱི་ལོ་2011ཟླ་10པའི་ཚེས་7ཉིན། ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་སྐབས། དབྱིན་ཇིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་སི་མོན་ཧུང་གེ་མཆོག་གིས་དབུ་ཁྲིད་པའི་དབྱིན་ཡུལ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཧྥ་བིན་ཧེ་མིལ་ཊོན་མཆོག་དང་། སྐུ་ཞབས་ནིག་ཌེ་ཀིན་མཆོག་སྐུ་ཞབས་གྷི་རེ་མཆོག་ཁེ་ཐི་ཇེ་མི་སོན་བཅས་ཀྱིས་དབྱིན་ཇིའི་གྲོས་ཚོགས་སུ་བོད་དོན་སྐོར་གླེང་སློང་གནང་རྒྱུའི་ཁས་ལེན་གནང་བ་བཞིན། ཕྱི་ལོ་2011ཟླ་12པའི་ཚེས་7། རེས་གཟའ་ལྷག་པའི་ཉིན། སྐུ་ཞབས་སའི་མོན་ཧུ་ཇིས་མཆོག་གིས་འདི་ལོ་ཕྱི་ཟླ་གསུམ་པ་ནས་བོད་ནང་གི་བོད་མི་དགེ་འདུན་པ་དང་བཙུན་མ་གཙོ་བོ་གྱུར་པའི་བོད་མི་ཚོས་རང་ལུས་མེར་སྲེག་བཏང་བའི་ཛ་དྲག་གི་གནས་སྟངས་མཚམས་འཇོག་ཡོང་ཆེད། རྒྱ་ནག་གཞུང་གིས་བོད་མི་ཚོའི་སྐད་ཡིག་དང་། ཆོས་དད། རིག་གཞུང་བཅས་ཀྱི་རང་དབང་ལ་སྲུང་བརྩི་ཞུས་ཐོག་བོད་ཀྱི་གནད་དོན་སེལ་ཆེད། བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་ལྷན་གྲོས་མོལ་བྱེད་དགོས་པའི་རེ་འདུན་ཤུགས་ཆེ་བཏོན་ཡོད། སྐབས་དེར་ཁོང་གིས་གསུངས་དོན། ང་རང་ད་བར་བོད་དུ་འགྲོ་མྱོང་མེད། འོན་ཀྱང་ཕྱི་ལོ་1959ལོར་ང་རང་ཕྲུ་གུ་ཆུང་ཆུང་ཞིག་ཡིན་ན་ཡང་། སྐབས་དེར་བོད་ནང་རྒྱ་མིས་བཙན་འཛུལ་བྱས་པ་དང་། བོད་མི་ཚོས་རྒྱ་ནག་གི་དབང་སྒྱུར་ལ་ཞི་བའི་སྒེར་ལངས་བྱས་པ། མཐར། བོད་མི་རྣམས་བཙན་བྱོལ་དུ་བྲོས་དགོས་ཐུག་པ་སོགས་ཀྱི་གནས་ཚུལ་བྱུང་བ་ངས་གསལ་པོ་དྲན་གྱི་འདུག་བོད་དེ་ང་དང་འདྲ་བའི་དབྱིན་ཡུལ་གྱི་ཡུལ་མི་མང་པོར་གལ་ཆེན་པོ་ཆགས་ཡོད་ཅེས་སོགས་ཀྱི་གསུང་བཤད་གནང་ཡོད་ཅེས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། བོད་མི་མཆོད་མཇལ་བ་འཛིན་བཟུང་། ཕྱི་ལོ་2011ཟླ་12པའི་ཚེས་18ཉིན་སྤེལ་བའི་གནས་ཚུལ་ལྟར་ན། ཕྱི་ལོ་2008ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་མདོ་ཁམས་གཉིས་ཀྱི་ས་ཁུལ་ཁག་ནས་ལྷ་སར་མཆོད་མཇལ་དུ་ཡོང་མཁན་ཚོ་དང་དམིགས་བསལ་གྲྭ་པ་ཚོར་ས་གནས་རིམ་པས་ཡིག་ཆ་མེད་པར་ལྷ་སར་མཆོད་མཇལ་དུ་ཡོང་བར་དམ་དྲག་ཤུགས་ཆེ་བྱེད་ཀྱིན་པ་ལྟར། ཉེ་ཆར་ལྷ་སའི་ཉེན་རྟོག་མི་སྣས་མདོ་ཁམས་གཉིས་ནས་ལྷ་སར་མཆོད་མཇལ་དུ་ཡོང་བའི་བོད་མི་སྐྱ་སེར་50ལྷག་འཛིན་བཟུང་གིས་ལྷ་ས་དང་རྒྱང་ཐག་སྤྱི་ལེ་7ལྷག་གི་མཚམས་སུ་ཡོད་པའི་ཚལ་གུང་ཐང་མི་འཁྱམ་ལས་ཁུངས་སུ་བཙོན་འཇུག་བཀག་ཉར་བྱས་ཏེ། བོད་མི་མང་པོ་ཞིག་གིས་ལྟོགས་སྐོམ་གྱི་དཀའ་སྡུག་མྱོང་བཞིན་ཡོད་འདུག་གནས་སྟངས་དེ་ཕྱི་ལོ་2008ལོ་ནས་དངོས་སུ་འགོ་འཛུགས་བྱས་པ་ཞིག་ཡིན་འདུག་ལ། དེ་ཡང་གཙོ་བོ་བོད་མདོ་ཁམས་གཉིས་ནས་མཆོད་མཇལ་དུ་ཡོང་བའི་གྲྭ་པ་ཚོས་དགོན་པ་ཁག་དང་ས་གནས་ནས་མཆོད་མཇལ་དུ་འགྲོ་ཆོག་པའི་ཆོག་མཆན་དང་ངོས་སྦྱོར་ཡི་གེ་ལེན་དགོས་པ་དང་། མི་སྐྱ་ཚོར་ངེས་པར་དུ་ཐོབ་ཐང་ལག་འཁྱེར་དགོས་ཀྱི་ཡོད་ཀྱང་། གྲྭ་པ་དང་ མི་སྐྱ་མང་པོ་ཞིག་གིས་གཞུང་གི་འགྲོ་ལུགས་ལྟར་ཡིག་ཆ་དང་ཐོབ་ཐང་ལག་འཁྱེར་སོགས་ཁུར་མེད་པའི་དབང་གིས། ས་གནས་ཉེན་རྟོག་པས་བོད་མི་ཆོས་འབྱོར་བ་བརྒྱ་ཕྲག་མང་པོ་འཛིན་བཟུང་བཀག་ཉར་དང་འདྲི་གཅོད་བྱེད་ཀྱི་ཡོད་འདུག་ལ། ལྷག་པར་དུ་ད་ལྟའི་ཆར་ཡང་སྲིད། ད་ལྟའི་ཆར་ཡང་སེ་འབྲས་དགེ་གསུམ་དང་དགོན་སྡེ་ཁག་ཡོངས་ལ་དམག་མི་འགྲེམས་འཇོག་གིས་ཆོས་འབྱོར་བར་དམ་དྲག་བྱས་ཏེ། གྲྭ་པ་ཚོས་དགོན་པ་ལས་གཞན་མཆོད་མཇལ་དང་ཁྲོམ་གཞུང་སོགས་སུ་གྲྭ་ཆས་གྱོན་མི་ཐུབ་པའི་གནས་སྟངས་ཆགས་ཡོད་འདུག། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་301ནི། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ལྷན་ཚོགས་སྐོང་ཚོགས་གནང་བ། ཕྱི་ལོ་2011ཟླ་12པའི་ཚེས་19རེས་གཟའ་ཟླ་བ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གིས་བོད་དོན་ལས་འགུལ་ཚགས་ཚུད་ཡར་རྒྱས་ཡོང་ཐབས་སུ་དམིགས་ཏེ། ལྷོ་ཕྱོགས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་དང་། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ཁང་ནས་མཐུན་རྐྱེན་གནང་བའི་ཐོག་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ལྷན་ཚོགས་སྐོང་ཚོགས་གནང་ཡོད། གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་གསལ་ལྟར་ན། ཕྱི་ལོ་2011ཟླ་12པའི་ཚེས་17དང་ཚེས་18ཉིན་སྦེལ་ཀོབ་སེར་བྱེས་ཡིད་དགའ་ཆོས་འཛིན་གྱི་མགྲོན་ཁང་ནས། ལྷོ་ཕྱོགས་ཁུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ལྷན་ཚོགས་སྐོང་ཚོགས་གནང་བའི་ནང་། རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་ཁག་དགུ་ཙམ་ནས་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་དང་དྲུང་ཆེ་གཙོས་འཕགས་བོད་གཉིས་ཀྱི་ཁྱོན་མི་གྲངས་མི་50བརྒལ་བ་མཉམ་ཞུགས་གནང་ཡོད། དེ་ཡང་ལྷན་ཚོགས་དབུ་འཛུགས་ཀྱི་མཛད་སྒོར་རྒྱ་གར་པིར་པ་ནར་གྲོང་སྡེ་ལས་ཁུངས་ཀྱི་འགན་འཛིན་ལྕམ་སྐུ་ཤི་ལ་ཡ་མཆོག་སྐུ་མགྲོན་གཙོ་བོར་མགྲོན་འབོད་ལྟར་ཆེད་ཕེབས་ཀྱིས་གསུང་བཤད་གནང་དོན། བོད་དེ་རྒྱ་མིའི་བཙན་འཛུལ་འོག་ནས་ཡོད་ཀྱང་། ད་ལྟ་བོད་མི་རྣམས་ནས་དཀའ་སྤྱད་འབད་བརྩོན་གནང་བ་ལྟར། མ་འོངས་པར་ཡིན་རུང་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་མུ་མཐུད་བོད་དོན་འཐབ་རྩོད་གནང་ན། རིང་པོ་མ་ཐོགས་པར་འཛམ་གླིང་གི་རྒྱལ་ཁབ་ཁག་ནས་བོད་ལ་རྒྱབ་སྐྱོར་གྱིས། བོད་པ་ཨི་ཟི་རལ་བཞིན་རང་དབང་སླར་གསོ་ཡོང་ངེས་ཡིན། དེའི་ཐོག་ང་ཚོ་རྒྱ་གར་བ་སྤྱི་དང་ཡང་སྒོས། ཀར་ནཱ་ཊ་ཀ་མངའ་སྡེའི་སྤུན་ཟླ་རྣམས་ནས་སྨོན་འདུན་ཞུ་རྒྱུ་ཡིན། ཞེས་སོགས་ཀྱི་གསུང་བཤད་གནང་ཡོད། དེ་བཞིན་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་འགན་འཛིན་གྱིས་གསུང་བཤད་གནང་དོན། རྒྱ་གར་ལྷོ་ཕྱོགས་ཁུལ་བོད་མི་ཁྱོན་ཆེ། བོད་མི་ཁྱོན་ཆེ་ཞིག་གནས་སྡོད་བྱེད་ཀྱི། གནས་སྡོད་བྱེད་ཀྱི་ཡོད་པ། གནས་སྡོད་བྱེད་ཀྱི་ཡོད་པར་བརྟེན། ལྷོ་ཕྱོགས་ཁུལ་དུ་བོད་དོན་རྒྱབ་སྐྱོར་བ་གང་མང་འཚོལ་ཐབས་བྱ་རྒྱུ་དེ་ནི་ང་ཚོའི་ལས་ཁང་གི་གལ་ཆེའི་ལས་དོན་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད། ཐེངས་འདིར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་ལས་འགུལ་བ་བསྐྱར་ཞིབ་དང་ལྷན་ཚོགས་དེ་དག་གིས་མ་འོངས་བོད་དོན་ལས་འགུལ་གོ་རིམ་དང་ ནུས་པ་ལྡན་པའི་ཐོག་ནས་སྤེལ་ཐབས་སུ། ལྷན་ཚོགས་འདི་བཞིན་གོ་སྒྲིག་ཞུས་པ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་ཡོད། དེ་བཞིན་ས་གནས་འགོ་འཛིན་གྱིས་ཐུགས་རྗེ་ཆེ་གསུང་བཤད་གནང་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་གཉིས་པ་ཤོག་གྲངས་302ནས། སྡེ་དགེ་རྫོགས་ཆེན་དུ་བོད་རང་བཙན་གྱི་ཡི་གེ་གཏོར་བ། ཕྱི་ལོ་2011ཟླ་12པའི་ཚེས་20མཚན་མོར་དཀར་མཛེས་ཁུལ་སྡེ་དགེ་རྫོང་རྫོགས་ཆེན་ཤང་ཐོག་ཏུ་ཡི་གེ་མང་པོ་ཞིག་གཏོར་ཡོད་འདུག་ཡི་གེ་དེའི་ནང་ལ། བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས། ཞེས་འཁོད་འདུག་པ་དང་། ཡི་གེ་དེའི་སྐོར་གྲོང་པའི་ཕྱི་ནང་གང་སར་ཕོན་ཆེན་གཏོར་ཡོད་པ་དང་། རྩིག་གྱང་སོགས་ལ་གང་མང་སྦྱར་འགོད་ཀྱང་བྱས་ཡོད་པ། ཚེས་21ཉིན་མི་མང་གིས་ཤེས་རྟོགས་བྱུང་སྟེ། གླེང་སློང་དང་འདུ་འཛོམས་ཀྱི་རྣམ་པ་ཞིག་ཆགས་སྟབས། ས་གནས་གཞུང་གི་ལས་བྱེད་པ་མང་པོ་ཡོང་ནས། རྩིག་ངོས་ཀྱི་ཡི་གེ་བཀོག་པ་དང་། ལམ་ནང་གི་ཡི་གེ་ཚང་མ་བསྒྲུབས་ཡོད་ན་ཡང་། གྲོང་པའི་ཕྱི་ནང་གང་སར་ཡི་གེ་དེ་མང་པོ་གཏོར་བ་དང་སྦྱར་ཡོད་པར་བརྟེན། མང་ཚོགས་ཁྲོད་གླེང་སྒྲ་ཇེ་ཆེ་བྱུང་ཡོད། བོད་རང་བཙན་སྐོར་གྱི་ཡི་གེ་སུས་གཏོར་མིན་རྒྱ་གཞུང་གིས་རྩད་ཞིབ་གང་མང་བྱས་ཡོད་ན་ཡང་། ཤེས་རྟོགས་མ་བྱུང་སྟབས། ས་གནས་ལ་དམིགས་བསལ་དམ་དྲག་བྱས་པའི་གནས་ཚུལ་རིགས་བྱུང་མེད། གསར་འགོད་གསལ་བསྒྲགས། ཕྱི་ལོ་2011ཟླ་12པའི་ཚེས་20ཉིན་ཤས་ཡོལ་ཕྱག་ཚོད་2དང་ཕྱེད་ཀའི་ཐོག་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་མཆོག་གིས་བཀའ་བློན་ལས་ཁུངས་སུ་བོད་རིགས་གསར་འགོད་པ་15བརྒལ་བ་རྣམས་ལ། ཉེ་ཆར་སི་ཁྲོན་ཞིང་ཆེན་གྱི་རྒྱལ་ས་ཁྲིན་ཏུའུ་ནང་རྟེན་གཞི་བྱས་པའི་ལྕགས་ལམ་བཟོ་སྐྲུན་ཆེད་ལས་འབྲིང་རིམ་སློབ་གྲྭའི་ནང་། བོད་རིགས་སློབ་མ་དང་རྒྱ་རིགས་སློབ་མའི་བར་འཁྲུག་འཛིང་ཤོར་བའི་གནས་ཚུལ་ཐོན་པར། བོད་མིའི་སྒྲིག་འཛུགས་ལ་ཧ་ཅང་གི་སེམས་འཚབ་དང་བློ་ཕམ་ཆེན་པོ་བྱུང་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད། ཕྱི་ལོ་2011ཟླ་12པའི་ཚེས་14རེས་གཟའ་ལྷག་པའི་དགོང་མོ། སི་ཁྲོན་ཞིང་ཆེན་གྱི་རྒྱལ་ས་ཁྲིན་ཏུའུ་ནང་རྟེན་གཞི་བྱས་པའི་ལྕགས་ལམ་བཟོ་སྐྲུན་ཆེད་ལས་འབྲིང་རིམ་སློབ་གྲྭའི་ནང་བོད་རིགས་སློབ་མ་དང་རྒྱ་རིགས་སློབ་མའི་བར་འཁྲུག་འཛིང་ཤོར་བའི་གནས་ཚུལ། ལྷག་པར་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཧ་ཅང་གི་སེམས་འཚབ་དང་བློ་ཕམ་ཆེན་པོ་བྱུང་། སྐབས་དེར་རྒྱ་རིགས་སློབ་མ་གྲངས་3000ཙམ་གྱིས་བོད་རིགས་སློབ་མ་བརྒྱ་ཕྲག་འགའ་ཤས་ལ་རྒོལ་འཛིང་བྱས་རྐྱེན། བོད་རིགས་སློབ་མ་འགའ་ཤས་ལ་རྨས་སྐྱོན་ཚབས་ཆེ་ཕོག་སྟེ་སྨན་ཁང་དུ་ལུས་པའི་གནས་ཚུལ་ཐོན་འདུག་ཐེངས་འདིའི་ཁྲིན་ཏུའུ་ས་ཁུལ་ནང་བོད་རྒྱ་མི་རིགས་གཉིས་ཀྱི་སློབ་མའི་དབར་འཁོན་རྩོད་ཀྱི་དཀའ་ངལ་བྱུང་བ་དེ་ཐོག་མ་ཆགས་མེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་སྐད་ཚན་པས་གནས་ཚུལ་སྤེལ་བར་གཞིགས་ན། གནས་ཚུལ་དེ་མཚུངས་ཤིག་ཕྱི་ལོ་2010ནང་ཐེངས་གཉིས་ཙམ་བཟོ་སྐྲུན་ མཐོ་སློབ་གཞན་ཞིག་གི་ནང་དུའང་བྱུང་ཡོད། སི་ཁྲོན་ཞིང་ཆེན་གྱི་ ཙེ་ཀུང་གྲོང་ཁྱེར་དུ་རྟེན་གཞི་བྱས་པའི་གློག་ཀླད་བཟོ་སྐྲུན་གྱི་སློབ་གྲྭ་ཞིག་གི་ནང་འཁྲུག་འཛིང་འོག་བོད་པའི་སློབ་མ་པ་སངས་ཞེས་པ་ཞིག་ལ་རྒྱ་མི་ཞིག་གིས་གྲི་བརྒྱབ་རྐྱེན་འདས་གྲོངས་སུ་གྱུར་ཡོད། རྙོག་དྲ་སློང་མཁན་འཛིན་བཟུང་དང་ཁྲིམས་ཆད་བཏང་ཡོད་མེད་ཀྱི་གནས་ཚུལ་ད་བར་ཤེས་རྟོགས་གང་ཡང་བྱུང་མེད། ང་ཚོས་བོད་པའི་སློབ་མ་ཚོར་སློབ་སྦྱོང་ལ་དོ་སྣང་མུ་མཐུད་གནང་ཐོག་སློབ་མ་གཞན་ཚོ་དང་ལྷན་འཆམ་མཐུན་གྱི་འབྲེལ་ལམ་རྒྱུན་སྲིང་ཐོག་བོད་པའི་སྲོལ་རྒྱུན་དང་འབྲེལ་བའི་ཡ་རབས་བཟང་སྤྱོད་དེར་དམ་འཛིན་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་དང་། ང་ཚོ་བོད་པ་ཚོས་ཤེས་ཡོན་གྱི་ནམ་འཕང་བཅད་དེ་རང་ཉིད་བོད་པ་ཡིན་བསམ་པའི་སྤོབས་པ་བྱེད་རྒྱུ་ལས་དཔའ་ངར་ངོམ་རྒྱུ་མེད། ང་ཚོས་རྒྱ་ནག་གི་གྲོང་ཁྱེར་12་ཙམ་གྱི་ནང་དུ་སློབ་སྦྱོང་བྱེད་བཞིན་ཡོད་པའི་བོད་རིགས་སློབ་མ་ཚོའི་བདེ་འཇགས་ལ་འགན་འཁུར་གནང་རོགས་ཞེས་རྒྱ་ནག་གཞུང་ལ་ཛ་དྲག་གི་འབོད་སྐུལ་ཞུ་རྒྱུ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཆམ་མཐུན་གྱི་སྤྱི་ཚོགས་ཤིག་བསྐྲུན་རྒྱུའི་ཁས་ལེན་བྱས་པ་ལྟར། འཁོན་རྩོད་མེད་པ་བཟོ་ཆེད། རྒྱ་ནག་གཞུང་གིས་ཐབས་ཤེས་གང་ཡོད་འདོན་རྒྱུ་ང་ཚོས་རེ་བ་བྱེད་བཞིན་ཡོད། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བོད་མིའི་འཐབ་རྩོད་དེ་རྒྱ་ནག་དང་རྒྱ་མི་རིགས་ལ་ངོ་རྒོལ་བྱ་རྒྱུ་ཞིག་མིན་པར། ཞི་བའི་ལམ་ནས་བོད་ནང་རང་དབང་བསྐྱར་གསོ་ཡོང་ཆེད་ཡིན་པ་འདིར་ནན་བརྗོད་ཞུ་རྒྱུ་ཡིན། བཀའ་ཤག་ནས་ཕྱི་ལོ་2011་ཟླ་12་པའི་ཚེས་20་ལ་གསར་འགོད་འབྲེལ་མཐུད་པར། གསར་འགོད་འབྲེལ་མཐུད་ཁ་པར་ཨང་དྲུང་ཆེ་ཐུབ་བསྟན་བསམ་གྲུབ། བློ་བཟང་སྙན་གྲགས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་ཤོག་གྲངས་314་ནས། བོད་མི་མང་པོ་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པས་ང་ཚོས་ག་རེ་བྱེད་དགོས་སམ། ཕྱི་ལོ་2011་ཟླ་12་པའི་ཚེས་21་ལ་པར་རྩོམ་པ་པོ་པེ་ཅིང་གི་སྐྱེས་སྐར་ཞེས་པའི་རྒྱ་ཡིག་བརྩམས་དེབ་ཀྱི་རྩོམ་སྒྲིག་འགན་འཛིན་ཧུའེ་ཝང་། ཕབ་སྒྱུར་མཁན་རིག་འཛིན་ཡིན། གྲོགས་པོ་འགའ་ཞིག་གིས་མི་འགའ་རེ་རང་ལུས་མེར་སྲེག་གཏོང་སྐབས། དང་ཐོག་ང་ཚོས་ངེས་པར་དུ་རང་ལུས་མེར་སྲེག་གཏོང་མི་རུང་བ་དང་ཚེ་སྲོག་ལ་གཅེས་སྤྲས་བྱེད་དགོས་པའི་འབོད་སྐུལ་བྱེད་དགོས་པར་གསུངས་ཡོད། གསུང་སྟངས་དེ་ནོར་འཁྲུལ་མེད་པ་ཞིག་ཡིན་རུང་། ཡིན་ན་ཡང་མཐའ་གཅིག་ཏུ་དེ་ལྟར་ཡིན་པའི་ངེས་པ་ཡང་མེད། དེ་འདྲའི་བསམ་བློ་གཏོང་སྟངས་དེ་གཞི་ལ་བཞག་ན། མི་འགའ་རེ་རང་ལུས་མེར་སྲེག་གཏོང་སྐབས་ང་ཚོས་རང་ལུས་མེར་སྲེག་གཏོང་མི་ཉན་པའི་འབོད་སྐུལ་བྱེད་དགོས་པ་ཞིག་ཡིན་པས། བྱས་ཙང་མི་འགའ་རེ་ཟས་བཅད་ངོ་རྒོལ་བྱེད་པའི་སྐབས་སུ་ང་ཚོས་ཟས་བཅད་ངོ་རྒོལ་མི་བྱེད་པའི་འབོད་སྐུལ་བྱེད་དགོས་པ་དང་། མི་འགའ་རེ་སློབ་ཚན་འཇོག་སྐབས་ང་ཚོས་སློབ་ཚན་འཇོག་མི་རུང་བའི་འབོད་སྐུལ་བྱེད་དགོས་པ། ཡང་མི་འགའ་རེ་ལས་མཚམས་འཇོག་པ་དང་ཚོང་མཚམས་འཇོག་པའི་སྐབས་སུ་ང་ཚོས་ལས་མཚམས་དང་ཚོང་མཚམས་འཇོག་མི་རུང་བའི་འབོད་སྐུལ་བྱེད་དགོས་པ་ཞིག་ཡིན་ནམ། བྱེད་དགོས་པ་ཞིག་མ་ཡིན་ནམ། དེ་དག་དེ་གང་ཡིན་ཞེ་ན། བྱ་སྤྱོད་དེའི་རིགས་ཀྱི་ཁྲོད་མི་ཚང་མས་རང་གིས་རང་ལ་གནོད་འཚེ་བཏང་གི་ཡོད་ཅིང་། ཁོང་ཚོར་གཅེས་སྤྲས་བྱས་པའི་ཐོག་ནས། ང་ཚོས་ཁོང་ཚོའི་བྱ་སྤྱོད་དེའི་རིགས་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བྱེད་དགོས་པ་ལས། དེ་ལས་ལྡོག་སྟེ་ད་དུང་རྒྱབ་སྐྱོར་དང་ད་དུང་སྐུལ་ལྕག་གཏོང་མི་རུང་བ་ཞིག་མ་ཡིན་ནམ། ཡིན་ན་ཡང་། དོ་སྣང་བྱེད་དགོས་པ་ཞིག་ལ། འཚེ་མེད་ཞི་བའི་བྱ་སྤྱོད་མང་དག་ཅིག་གིས་ཞིབ་ཕྲའི་བྱེད་ལུགས་བྱེད་སྟངས་དེ་ནི། ཏག་ཏག་རང་གིས་རང་ལ་གནོད་འཚེ་གཏོང་རྒྱུ་དེ་ཡིན། རང་ཤི་བརྒྱབ་པ་དེ་ནི། རང་གིས་རང་གི་ཚེ་སྲོག་མཇུག་སྒྲིལ་བ་ཞིག་ཡིན་པ་དང་། རང་ལུས་མེ་སྲེག་བཏང་བ་ལྟ་བུ་ནི། ཡིད་སྐྱོ་ཤོས་དང་ན་ཟུག་ཆེ་ཤོས་ཀྱི་བྱ་ཐབས་སྤྱད་པ་ཞིག་ཡིན་ཞིང་། ཟས་བཅད་ངོ་རྒོལ་བྱེད་པ་དེ་ནི་རང་གིས་རང་ལྟོགས་བཀག་བཏང་བ་ཞིག་ཡིན་ལ། ཡང་དཀའ་ངལ་ཆེན་པོ་བརྒྱབ་པ་དང་། སློབ་ཡོན་དེ་འདྲའི་མང་པོ་ཞིག་བཏང་སྟེ། མཐའ་མཇུག་སློབ་གྲྭ་ཆེན་པོ་བསྐྱོད་ཐུབ་རུང་ད་དུང་སློབ་མཚམས་འཇོག་པ་དེ་ནི། རང་ཉིད་འཛིན་གྲྭ་ཚོགས་སར་མ་ཕྱིན་པར། རང་གི་སློབ་སྦྱོང་རང་གིས་འཐུས་ཤོར་བཏང་བ་ཞིག་ཡིན་པ་དང་། བཟོ་པའི་ལས་མཚམས་འཇོག་པའི་སྐོར་གླེང་ན། སྲིད་གཞུང་དང་ཡང་ན་བཟོ་གྲྭའི་བདག་པོ་གྱོང་གུད་བཟོ་ངེས་ཡིན་ཞིང་། ཡིན་ན་ཡང་དང་ཐོག་རང་ལ་གྱོང་གུད་ཕོག་གི་ཡོད་པ་དང་། དེ་བས་ཚོང་པས་ཚོང་མཚམས་འཇོག་པ་དེ་ནི་རང་གིས་རང་ལ་གནོད་འཚེ་བཏང་བ་ཞིག་མ་ཡིན་ནམ། འོ་ན། འཚེ་མེད་ཞི་བའི་འཐབ་རྩོད་དེ། དེ་འདྲའི་རང་གིས་རང་ལ་གནོད་པའི་བྱ་སྤྱོད་ལག་ལེན་བྱེད་དགོས་དོན་གང་ཡིན་ནམ། ཡང་ན། རང་གིས་རང་ལ་གནོད་འཚེ་བཟོ་བའི་བྱ་སྤྱོད་དེའི་རིགས་ལ། འཚེ་མེད་ཞི་བའི་མཐའ་མཇུག་གི་དོན་ལྡན་དགོས་དོན་གང་ཡིན་ནམ། དེའི་རྒྱུ་མཚན་བཤད་ན། རྒྱུ་མཚན་ནི་ཧ་ཅང་སྟབས་བདེ་ཞིག་ཡིན། དེའང་མི་ཡི་ལྷན་སྐྱེས་ཀྱི་རང་བཞིན་དེ་ནི། ཁེ་ཕན་གཉེར་ཞིང་གནོད་འཚེ་གཡོལ་ཐབས་བྱེད་མཁན་ཞིག་ཡིན་པ་དང་། རང་བཞིན་གྱི་སྒོ་ནས་རང་གི་ལུས་པོ་དང་ཚེ་སྲོག་ལ་གཅེས་སྤྲས་བྱེད་མཁན་ཞིག་ཡིན་པས། དེར་བརྟེན། མི་གཅིག་གིས་དེ་ལས་ལྡོག་སྟེ། རང་མོས་ཀྱི་སྒོ་ནས་མིག་སྔའི་ཁེ་ཕན་གཏོར་ཞིང་། རང་གི་ལུས་པོ་རང་གིས་གནོད་འཚེ་གཏོང་བ་དང་། ཐ་ན་རང་གི་ཚེ་སྲོག་རང་གིས་བཅད་སྐབས། དེའི་ཐོག་ནས་མི་དེ་ལ་མིག་སྔའི་ཁེ་ཕན་ལས་ལྷག་པ་དང་། རང་གི་ལུས་པོ་དང་ཚེ་སྲོག་ལས་ལྷག་པའི་དངོས་པོ་ཞིག་ཡོད་པ་དང་། དངོས་པོ་དེ་ལ་བཟོད་ཐབས་བྲལ་བའི་བཙིར་གནོན་བྱེད་པ་དང་། ཁས་ལེན་མི་བྱེད་པའི་གནས་སྟངས། གནས་ཚུལ་གནས་ཡོད་ངེས་ཡིན་པ་གསལ་པོ་བསྟན་གྱི་ཡོད་ལ། དེ་འདྲའི་རང་གིས་རང་ལ་གནོད་འཚེ་གཏོང་བའི་བྱ་སྤྱོད་དེའི་ཐོག་ནས། དོ་བདག་གི་བདེ་སྡུག་ཤི་གསོན་གསལ་པོ་མངོན་གྱི་ཡོད་པ་མ་ཟད། ད་དུང་